མ་མྱངས། གནས་བཞི་ཡོད་རེད་ད་གནས་ཟེར་ན། ཨོ། དེའི་རྗེས་ནས་ཁོ་ཚོའི་རྒྱུད་ལ་ག་རེ་ཡོད་ཟེར་ན་དེ་ཡོད། བདེ་བ་ཡོད་རེད། དངོས་གཞི་གི་བདེ་བ། བདེ་བ་ལ་ཆགས་པའི་ཆགས་པ་ཡོད་རེད། ཨོ་དེ་རེད། ད་དགོངས་དག་དགེ་བཤེས་ལགས་ང་མགོ་ཚོས་མ་སོང་དགོངས་དག་གཟུགས་མེད་ཟེར་དེ་ལ་གཟུགས་འདྲ་པོ་དང་ང་རང་ཚོ་ང་ཚོའི་བསྡད་ས། གཟུགས་ཕུང་མིག་གིས་མཐོང་ཡ་ཡོད་པའི་དེ་ནི་ག་རེ་ཡོད་མ་རེད། ད་རྣམ་ཤེས་ཙམ་རེད་དེ་རྣམ་ཤེས་གང་ཟག་ཟེར་དེ་དེ་ཙམ་མ་གཏོགས་ཡོད་མ་རེད། ད་ཁོང་ཚོའི་རྒྱུད་ལ་ཨ་ནི་ག་རེ་ཟེར་ན་ཨོ་ད་བདེ་བ་དེ་ན་ཡོད་རེད་བ། སྐྱིད་པོ་དེ་ན་ཡོད་རེད་བ། ང་རང་ཚོའི་རྒྱུད་ལ་སྐྱིད་པོ་ཡོང་དུས་ང་ཚོ་སྐྱིད་པོ་ལ་སེམས་ཆགས་ཀྱི་འདུག་བ། དེ་ང་ཚོ་ཁོང་ཚོའི་རྒྱུད་ལ་སྐྱིད་པོ་དེ་ན་སླེབས་འོང་དུས་ཁོང་ཚོ་སེམས་ཆགས་འགྲོ་གི་རེད། དེའི་འདོད་ཆགས་རེད། ཁོང་ཚོ་ཐུག་གི་མེད་བ། ང་ཚོ་ཐུག་ཐུབ་ཀྱི་མ་རེད། མ་རེད་ད་ང་ཚོ་སེམས་ནས་ཨི་མེ་ཇི་ནེ་ཤན་བྱེད་དགོས་རེད། འགྲོ། ད་ང་ཚོ་ཁམས་དེ་ལ་ད་ལྟ་འདོད་པའི་ཁམས་ལབ་རོ། འདོད་པའི་ཁམས་ལ་གཟུགས་སྒྲ་དྲི་རོ་ལྔ་ཡོད་རོ། དེ་ཚོ་ལ་ཆགས་ནས་ང་ཆགས་ཀྱི་ང་ཚོ་དེ་ལ་ཆགས་ནས་ཀྱི་དེ་ནས་འཁོར་བ་ལ་སྐྱེ་བ་ལན་གཅིག་ལེན་རོ། ཨ་ནི་དེ་ནས་ཡར་ཁམས་ཟེར་གྱི་ཡོད་རེད་ཡ། དེ་ལས་ཡར་མཐོ་ས་ཡ་གཟུགས་ཁམས་གཟུགས་ཀྱི་ཁམས། དེ་ཚོ་གཟུགས་ཀྱི་ཁམས་ལ་གཟུགས་སྒྲ་དྲི་རོ་ནང་ནས་ཨ་ནི་དྲི་དང་རོ་ཡོད་མ་རེད། དྲི་རོ་མེད་པའི་ཨ་ནི་རེག་བྱ་ཨ་ནི་གསུམ་ལ་ཆགས་ནས་ཡང་བག་ཆགས་ཅན་གཅིག་ཡོད། ཨ་ནི་དེ་ཚོ་ནི་ཡར་སྦས་ནས་ཁོ་ནི་ནམ་མཁའ་མཐའ་ཡས་ད་ཅི་རེག་བྱ་ལ་ཆགས་མ་ནས་ཁོ། ནམ་མཁའ་དེ་ཚོ། ནམ་མཁའ་ནང་བཞིན་བལྟས་ནས་ད་ཁོ་སེམས་གཅིག་པུ་གི་ནས་བསམ་གཏན་ཏིང་ངེ་འཛིན་ལ་མཉམ་པར་འཇུག་པ་ལ་འགྲོ་བ། ཨ་ནི་གཟུགས་སྒྲ་དྲི་རོ་གི་ཨ་ནི་ཏིང་ངེ་འཛིན་ལ་སྐྱོན་བྱེད་ཀྱི་འདུག་ད་དེ་ལས་ཨ་ནི་ཆོས་ཐམས་ཅད་ནམ་མཁའ་ནང་བཞིན་བལྟ་དགོས་འདུག་བསམ་ནས་ཅིག་བསམ་བློ་བཏང་ཡིན་གྱི་རོ། ཨ་ནི་དེ་ལ་ཆགས་ནས་ཡང་ཁོ་དེ་ལ་བརྟེན་ནས་ཡང་ཉོན་མོངས་ཅིག་སྐྱེ་ཡོང་གི་རེད་དེ་ལ་རོ། དེ་ལ་ནམ་མཁའ་མཐའ་ཡས་ཉོན་མོངས་ཟེར་ལབ་པ་རོ། དེ་ནི་ཨ་ནི་ནམ་མཁའ་མཐའ་ཡས། ཨ་ནི་རྣམ་ཤེས་མཐའ་ཡས། ད་ནམ་མཁའ་མཐའ་ཡས་ཆོས་ཐམས་ཅད་ནམ་མཁའ་མཐའ་ཡས་བལྟས་པ་ཡིན་ན་ཡང་ནི་ཅིག་ནམ་མཁའ་ལ་ཟེར་དུས་ནི། ཕྱི་དང་གཟུགས་གཉིས་ནི་ཕྱི་ལ་སྐྱོན་དང་། ད་ནང་གི་རྣམ་ཤེས་མ་གཏོགས་མེད་ཡ་བསམ་བློ་བཏང་རྣམ་ཤེས་ལ་ཡང་ཆགས་པ་རོ། རྣམ་ཤེས་ལ་གཅིག་པུ་བསམ་བློ་བཏང་ནས་ཡང་དེ་ལ་བརྟེན་ནས་ཡང་འདོད་ཆགས་སྐྱེ་བ་དེ་རྣམ་ཤེས་མཐའ་ཡས་ལ་དམིགས་པའི་འདོད་ཆགས་དེ་རེད་ལ། འདོད་ཆགས་ཟེར་བ་རྣམ་ཤེས་ལ་དམིགས་པའི་ཉོན་མོངས་རེད་ད། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས། ད་རྣམ་ཤེས་ནང་རྣམ་ཤེས་ལ་དམིགས་པ་ཡིན་ན་ཡང་ཏིང་ངེ་འཛིན་ལ་སྐྱོན་བྱེད་ཀྱི་འདུག་ཨ་ནི་ད་ཅི་ཡང་ཡིད་ལ་མི་བྱེད་ན་ཡང་ས་དེ་ཡིད་ལ་ནི། ཆོས་ཐམས་ཅད་ཅི་ཡང་མེད་པ་ཡིད་ལ་བྱེད་བསམ་བློ་བཏང་ན་ཡང་དེ་ལ་ཏིང་ངེ་འཛིན་གྱི་ཡང་གནོད་པ་བྱེད་ཀྱི་ཉོན་མོངས་ཀྱི་ལུས་དགོས་རོ། དེ་ཡང་ནི་རྣམ་ཤེས་མཐའ་ཡས་ལ་དམིགས་པའི་ཉོན་མོངས་ཟེར་ལབ་དགོས་རེད། རྣམ་ཤེས་མཐའ་ཡས་ཀྱི་ཉོན་མོངས། འོ་དེ་རིགས་ཅིག་ལ་ནི་གཟུགས་མེད་ཀྱི་རིགས་བཞི་ཡོད་རོ། དང་པོ་འདོད་ཁམས། ཨ་ནི་གཟུགས་ཁམས། གཟུགས་མེད་ཁམས་ཟེར། འོ་དེ་རིགས་ལ་གང་ཟག་གཅིག་རྒྱུད་ལ་གསུམ་ཀ་སྐྱོན་བཏགས་ཐུབ་ཀྱི་ཡོད་མ་རེད་བ། གཟུགས་མེད་ཉོན་མོངས་ལ་སྐྱོན་བཏགས་ཀྱི་གང་ཟག་དེ་ཚོ་གཟུགས་མེད་ཁམས་མ་གཏོགས་ང་ཚོ་འདི་འདོད་ཁམས་ཡང་བཏགས་ཐུབ་ཀྱི་ཡོད་མ་རེད། སོ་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 དང་པོ་ང་ཚོ་གཟུགས་མེད་ལ་སྐྱོན་བཏགས་ལ་གཟུགས་མེད་ག་གཟུགས་མེད་སྐྱོན་བཏགས། དེ་ལ་ཚད་མཐོ་པོ་ཞིག་ཨོ་ཁེ། ངས་དེ་འདྲ་འདྲ་བོ་ཞིག་ལབ་ཡོད། ང་ཚོ་དེ་ཁ་ལག་ལ་ཟ་བ་ཆང་ལ་ཐབས་བདེ་བ་ཆང་ཅ་ལག་དང་། ངས་ཁྱོད་རང་རྗེས་སུ་ལྟ་གི་ཏེ་བཟོ། དཔེར་ན་འདི་ཡོད་ཟེར་བ་རེད་ར། གཟུགས་མེད་ཁམས་ཟེར་དེ་གཟུགས་མེད་ཁམས་ཟེར་དེ་ཡིན། དེ་རེད། གང་ཟག་གཟུགས་མེད་ཁམས་ཀྱི་གང་ཟག་ཟེར་ཆོག་འདོད་ཁམས་ཀྱི་གང་ཟག་གཟུགས་ཁམས་ཀྱི་གང་ཟག་གཟུགས་མེད་ཁམས་གང་ཟག་ཟེར་ད་ཁོ་གཏན་ནས་རེད། ད་གཟུགས་མེད་ཁམས་གང་ཟག་ལ་ཆགས་པ་ཡོད་ག་འདྲ་ཡོད་རེད་ཟེར་ཁྱོད་དོགས་པ་ཟ་ཡ་དེ་རེད་བ། འོ་དེ་རེད། རེད་བ། གཟུགས་མེད་ན་ག་འདྲ་ཆགས་དགོས་རེད། གཟུགས་མེད་ན་གཟུགས་མེད་ན་ག་འདྲ་ཆགས་དགོས་ཟེར། ཨའི་ཕོན་འདྲ་བོ་བྱས་ན་ཨོ་ད་ཨའི་ཕོན་འདི་སྙིང་རྗེ་མོ་འདུག་ང་འདོད་པ་ཁེངས་སོང་། ཨོ་དེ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 ། ཨའི་ཕོན་6་7་ཡ་ཡོད། ཨོ་དེ་རེད་བ། ད་ནི་འདོད་པ་མིག་གིས་མཐོང་གོ་ར། ད་མིག་གིས་མཐོང་ཡ་མེད་རྒྱུ་ཅིག་ལ་གཟུགས་མེད་རྒྱུ་ཅིག་ལ་ང་ད་འདོད་པ་ཆགས་སོང་། ད་ང་ཨོ་དེ་དེ་ང་ལ་མཐོང་མ་རེད། མི་མང་པོ་འགྲེལ་བཤད་ཏན་ཏན་རེད། ཁྱོད་ཏན་ཏན་རེད། ད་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 མི་ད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 ་ཁྱོད་རང་ཁྱོད་དཔེ་ན་འདི་ནི་ཡོང་གོ་ར། དེ་ན་ཁ་ལག་ཞིམ་པོ་ཅིག་བྱུང་ན། རྒྱལ་པོ་རག་སོང་བསམ་བསམ་འདྲ་ཅིག་སྐྱིད་ཤང་འདི་ཡོད་ར། ཨ་རེ་སྐྱིད་པོ་བྱུང་ཡོད་ར། ཁ་ལག་ཞིམ་པོ་ཅིག་ཟ་ནས། ཁ་ལག་ཞིམ་པོ་ཟ་ནས་ད་རིང་ཉིན་མོ་ཁ་ལག་ཞིམ་པོ་ཅིག་རག་སོང་བསམ། དངོས་གནས་བློ་ཚིམ་པ་རེ་ཅིག་དགའ་ཅིག་ཡོང་གི་རེད་བ། ཨ་རེ་ཡོང་གི་རེད་བ་དེ། དེ་ཡོང་གི་རེད་བ་དེ། ང་ཚོ་ཁ་ལག་ཞིམ་པོ་ཟ་མྱོང་མཁན་དེ་ཁྱོད་དེ་ཁོ་སྐྱིད་པོ་ཡོང་དང་མེད་ང་ཚོ་ཧ་གོ་གི་རེད་བ། ད་དེ་དེ་དེ་ཡོང་གི་འདུག་ཨ་ཞེ། དེ་ནང་བཞིན་གཟུགས་མེད་ཁམས་ཀྱི་གང་ཟག་དེ་ལ་ཡང་ཁོ་རང་གི་ཡང་དེ་གི་ཏིང་ངེ་འཛིན། ཏིང་ངེ་འཛིན་དང་། ཏིང་ངེ་འཛིན་ཟེར་དེ་ད་ཁོ་རང་ལ་ཡང་ནི་ཅིག་ག་རེ་ཡིན་ན་མེད་ལ་ཅིག་ཉམས་ལེན་བྱེད་ནི་གི་ཉམས་ལེན་བྱེད། ཉམས་ལེན་དེ་ལ་དམིགས་ནས་འདི་ཉམས་ལེན་དེ་ལ་དམིགས་ནས་དགའ་བྱུང་དེ། ཧ་གོ་སོང་། ཨོ་ཡ། ལའོ་ལའོ། ཁོ་རང་ནི་བསམ་བློ་ཡང་མ་བཏང་ཡ་བསམ་བློ་རྩེ་གཅིག་ཏུ་གནས་མཁན་གྱི་བསམ་བློ་བྱེད་པ་རེད། ཁོ་ལ་ཁོ་ཞེ་དྲག་དགའ་གི་ཡོད་རེད། དེ་ཚོ་དེ་དགའ་ཡ་དེ་དེ་དེ་ལ་ཁོའི་རྒྱུད་ལ་ཆགས་པ་འདུག་ཟེར་ཡ་དེ་དེ་རེད། དེ་དགའ་ཡ་དེ་རེད་ཟེར་བ། ད་དགའ་ཡ་དེ་གང་ཟག་ང་ལ་དགོས་རེད། གཞན་པ་ལ་དགོས་རེད། གཞན་པ་ཁོ་རང་རྒྱུད་ལ། སོ་སོའི་རྒྱུད་ལ་ར་ལ། འོ་ཡ། ངས་ཁྱོད་རང་གི་ཁ་ལག་ཞིམ་པོ་ལ་ཁྱོད་ལ་དགའ་ཡ་དེ་གཞན་པ་ཞིག་ལ་དགའ་ཆོག་མ་རེད། ཁྱོད་ལ་ཞིམ་པོ་ཆོག་དེ་དགའ་ཆོག་ ཨོ་ད་ཀྱང་ཨོ་སོ་ཡ་དེ་སྒོ་ཡག་པོ་ད་ཨོ་ཚུན་ནས་འགྲོ་བྱེད་དུ་དཀའ་མོ་ མ་རེད། བདེ་སྐྱིད་ལགས། ཨ་ཅག་གི་དྲི་བ་བཏང་ཡ་དེ་ཅི་རེད། ད་གཟུགས་མེད་ཁམས་གང་ཟག་དེ་ལབ་ཡོད་མ་རེད། གཟུགས་མེད་ཁམས་ལ་གཟུགས་མེད་ན་ང་ཚོ་གི་གཟུགས་མེད་ཁམས་ལ་གཟུགས་མེད་པ་ལ་ཆགས་པ་ག་རེ་སྐྱེ་གི་ཡོད་རེད། གཟུགས་མེད་ཁམས་གང་ཟག་དེ་ལབ་ཡོད་མ་རེད། ཨ་ཅག་གི་གཟུགས་མེད་པ་ལ་ཆགས་པ་སྐྱེ་གི་ཡོད་རེད། མ་རེད། ད་རྒན་གྱིས་ག་རེ་གསུང་གི་འདུག་ད་ལྟ་མ་རེད། དེ་ཡང་ཅི་ས་ངས་དེ་ཅིག་ཚིག་ཅིག་ཞུ་ཆོག་པ་ཅིག་རེད་བ། ཨ་ནི་ད་ལྟ་ཁོང་གི་དྲི་བ་དེ་ག་རེ་ཟེར་ན། ཨ་ནི་ཡེ་ཤེས་ལགས་ཀྱིས་ད་ལྟ་འདོད་ཆགས་གསུམ་གྱི་དབྱེ་བ་ཕྱེ་ནས་གསུངས་པ་རེད་བ། ཨ་ནི་གཟུགས་ཀྱི་འདོད་ཆགས། འདོད་པའི་ཁམས་ཀྱི་འདོད་ཆགས། གཟུགས་ཀྱི་འདོད་ཆགས། གཟུགས་མེད་ཀྱི་འདོད་ཆགས་གསུམ་གསུངས་པ་རེད། དེ་ཡིན་དུས་ཙམ་པ་ཁོང་ད་དོགས་པ་བྱས་ནས་གཟུགས་མེད་ཀྱི་འདོད་ཆགས་འགྲེལ་བཤད་རྒྱག་དུས་ཙམ་པ། ཨ་ནི་ད་གཟུགས་མེད་པ་ལ་ག་འདྲས་ཆགས་པ་སྐྱེ་གི་ཡོད་ན་ས་སོ་སོའི་བསམ་བློའི་ནང་སླེབས་ཀྱི་ཡོད་མ་རེད་པ། དེ་བྱས་ན་དོགས་པ་སླེབས་རེད། དེ་ག་རེ་ཟེར་ན། ད་ལྟ་དགེ་བཤེས་ལགས་ཀྱིས་མར་དབྱེ་བ་བྱ་དུས་ཙམ་པ་འདོད་ཆགས་དེ་ལ་དབྱེ་བ་གསུམ་ཡོད་རེད། ཨ་ནི་འདོད་པའི་ཁམས་ལ་ཆགས་པའི་འདོད་ཆགས་གཅིག་དང་། གཟུགས་ལ་ཨ་ནི་ཆགས་པའི་གཟུགས་ཁམས་ཀྱི་འདོད་ཆགས། གཟུགས་མེད་ཁམས་ཀྱི་འདོད་ཆགས་གསུམ་ཡོད་རེད། དེ་ཡིན་དུས་ཙམ་པ་དེ་གང་ཟག་གཅིག་གི་རྒྱུད་ལ་གསུམ་ཀ་ཡོད་རེད་གསུང་གི་ཡོད་མ་རེད། ང་རང་ཚོའི་རྒྱུད་ལ་གཟུགས་མེད་ཁམས་ཀྱི་འདོད་ཆགས་དེ་ཡོད་རེད་ཟེར་ཏེ་དེ་འགྲེལ་བ་དེ་མ་རེད། སྤྱིར་བཏང་ནས་ཨ་ནི་གཟུགས་མེད་ཀྱི་འདོད་ཆགས་དེ་ད་གིན་གསུངས་ཡོད་ད་ག་རང་རེད། ཏིང་ངེ་འཛིན་ལ་མཉམ་པར་བཞག་དུས་ཙམ་པ་དཔེ་མི་སྲིད་ཀྱི་ཨ་ནི་བདེ་བ་ཅན་སྐྱིད་སྣང་ཞེ་པོ་ཅིག་ཚོར་ཡོང་གི་ཡོད་རེད་པ། བདེ་བ་མྱོང་དུས་ཙམ་པ་བདེ་བ་དེ་ལ་ཆགས་པའི་ཆགས་པ་དེ་ལ་ཨ་ནི་གཟུགས་མེད་ཀྱི་འདོད་ཆགས་ཟེར་ནས་དེ་འདྲ་བཞག་གི་ཡོད་རེད། དེ་ཚོ་གཟུགས་མེད་གཟུགས་མེད་ནས་ལས་ང་རང་ཚོ་བསམ་བློ་ལ་གཟུགས་ནི་ཡོད་མ་རེད། ཨ་ནི་ག་རེ་བྱས་ནས་འདོད་ཆགས་སྐྱེ་གི་ཡིན་ན། དམིགས་ས་འདྲ་ག་རེ་ཅིག་དམིགས་ཀྱི་ཡིན་ན་བསམ་གི་ཡོད་རེད་པ། དམིགས་པའི་ཡུལ་དེ་འདོད་ཆགས་སྐྱེ་སའི་ཡུལ་དེ་ཏིང་ངེ་འཛིན་གྱི་བདེ་བ་དེ་རེད། འོ་དེ་ལ་ཆགས་ནས་བདེ་བ་སྐྱེས་ནས་ཨ་ནི་ཆགས་པ་སྐྱེ་གི་ཡོད་རེད། བྱས་ཙང་དེ་གང་ཟག་ཅིག་གིས་ང་རང་ཚོ་ལྟ་བུའི་རྒྱུད་ལ་ཏིང་ངེ་འཛིན་ལ་དམིགས་པའི་བདེ་བ་ཆགས་པའི་ཆགས་པ་དེ་མེད་དུས་ཙམ་པ་གཟུགས་མེད་ཀྱི་འདོད་ཆགས་ཡོད་དགོས་ཀྱི་མ་རེད། ད་ང་རང་ཚོ་ལ་གཟུགས་སྒྲ་དྲི་རོ་རེག་བྱ་ལ་ཆགས་པའི་ཨ་ནི་ཆགས་པ་ཡོད་དུས་ཙམ་པ་འདོད་པའི་ཁམས་ཀྱི་འདོད་ཆགས་དེ་ང་རང་ཚོ་མྱོང་ཆོག་གི་རེད། རེད་རེད། འོ་དེ་འདྲའི་ཁྱད་པར་ཞིག་ཡོད་རེད། ད་ངས་དེ། གཟུགས་སྒྲ་དྲི་ཡོད་རྒྱུ་དེ་ང་ཚོ་འདོད་ཆགས་ཆགས་ཐུབ་རེད་པ། ད་ལྟའི་དེ་ཏིང་ངེ་འཛིན་ལ་སོ་སོ་སྒོམ་རེད། རེད་རེད་རེད། རེད། གཟུགས་སྒྲ་དྲི་རོ་རེག་བྱ་ལྔ་འདུག་བ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་འདུག་བ། འདི་ལྔ་དེ་ག་རེ་བྱས་བཞག་དགོས། འདི་འདོད་ཆགས་ཕྲ་ལོས་ཀྱིས་བཞག་པ་རེད། གཟུགས་ལ་དམིགས་པའི་འདོད་ཆགས་དེ་རགས་པ། དེ་ལས་ཏོག་ཙམ་སྒྲ་དེ་ཕྲ་བ། འདི་དྲི་དེ་ཏོག་ཙམ་ཕྲ་བ། རོ་དེ་ཕྲ་བ། རེག་བྱ་དེ་ཕྲ་བ། དེ་ལ་ལྟ་ནས་ཨ་ནི་འདོད་པའི་གི་འདོད་ཆགས་དེ་རིམ་པ་ག་ཚོད་བྱས་ན་དེ་ལྔ་ནང་ལ་སྐོར་འཁོར་གི་ཡོད་རེད་ད། འདོད་པའི་སས་བསྡུས་ཀྱི་འདོད་པས་བསྡུས་པའི་རེད་བ། འདོད་པའི་ཁམས་ཀྱིས་བསྡུས་པའི་འདོད་ཆགས་ལབ་ན་འདི་ལྔ་ནང་ལ་སྐོར་འཁོར་འགྲོ་གི་རེད་ད། གཟུགས་སྒྲ་དྲི་རོ་རེག་བྱ་རེད་བ། ད་རེག་བྱ་ལ་དམིགས་པའི་འདོད་ཆགས་འདི་ལས་ཕྲ་བའི་འདོད་ཆགས་ཅིག་ཡོད་ཡོད་མ་རེད་ཟེར། ད་འདི་མེད་པ་ཡིན་ན་ཨ་ནི་གཟུགས་མེད་འདོད་ཆགས་ག་རེ་ཡོད་རེད་ཟེར་དྲི་བ་དེ་སླེབས་འདུག་འདུག་བ། ད་ང་རང་ཚོ་འདོད་པ་གང་ཟག་རྒྱུད་ལ་རེག་བྱ་ལ་དམིགས་པའི་འདོད་ཆགས་དེ་ལས་ཕྲ་བའི་འདོད་ཆགས་ཅིག་ང་ཚོ་ངོས་བཟུང་ཐུབ་ཀྱི་ཡོད་མ་རེད། འདོད་པ་འདི་མེད་ཙང་གཟུགས་མེད་ཀྱི་འདོད་ཆགས་ག་འདྲ་རེད་ད་དྲི་བ་དེ་སླེབས་ཀྱི་འདུག་བ། ད་འདི་ལས་ཕྲ་བའི་འདོད་ཆགས་དེ་ག་རེ་ཡོད་རེད་ཟེར་དུས་ཡོད་དང་མེད་ད་གཞི་ནས་བལྟ་དགོས་རེད་བ། ད་འདི་ཡོད་རེད། ཏིང་ངེ་འཛིན་ལ། ནང་ཏིང་ངེ་འཛིན་ལ་དམིགས་པའི། ནང་ཏིང་ངེ་འཛིན་ལ་དམིགས་པའི་འདོད་ཆགས་ཅིག་ཡོང་གི་རེད། གཟུགས་ཆ་བཞག་ན་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཡོད་རེད་བ། ཨ་ནི་བསམ་གཏན་དང་པོ་ལ་གསུམ། གཉིས་པ་ལ་གསུམ། གསུམ་པ་ལ་གསུམ། ཨ་ནི་བཞི་པ་བསམ་བརྒྱད་པ་ཡིན་ཟེར་བ། བཞི་པ་སས་བསྡུས་ཀྱི་འདོད་བརྒྱད་ཡོད་རེད། ད་ཏིང་ངེ་འཛིན་ནང་ཏིང་ངེ་འཛིན་གྱི་ཕྲ་རགས་ཀྱི། དེ་ལ་དམིགས་པའི་ཏིང་ངེ་འཛིན་རིམ་པ་མཐོ་རུ་མཐོ་རུ་འགྲོ་དུས་དེ་ལ་དམིགས་པའི་འདོད་ཆགས་དེ་ཡང་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་བ་རེད་ད། ད་གཟུགས་དེ་ཐ་མ་ཐ་མ་དེ་བསམ་གཏན་བཞི་པ་སླེབས་ཀྱི་རེད་བ། བསམ་གཏན་བཞི་པའི་གི་དམིགས་པའི་ཏིང་ངེ་འཛིན་དམིགས་པའི་འདོད་ཆགས་དེ་ལས་ཕྲ་བའི་འདོད་ཆགས་ཅིག་ཡོད་རེད་པས་ལབ་ན། དེ་ལས་ཕྲ་བའི་འདོད་ཆགས་ཅིག་ཡོད་རེད། བསམ་གཏན་གྱི་གཟུགས་ཁམས་ཀྱི་འདོད་ཆགས་མང་ཆེ་ཅིག་ཐོགས་པ་དང་རེག་པ་ཅིག་ལ་གཏུག་དགོས་པ་ད། ཐོགས་རེག་བྲལ་བས། ཐོགས་རེག་བྲལ་བས་ཟེར། ཐོགས་པ་དང་རེག་པ་ཅིག་ལ་དམིགས་པའི་འདོད་ཆགས་དེ་ང་ཚོ་ཏོག་ཙམ་མགོ་ཚོས་ཐུབ་ཀྱི་འདུག་བ། ད་དེ་ལས་ཐོགས་རེག་ལས་འདས་པའི་ཆོས་ཅིག་ལ་དམིགས་ནས། ཐོགས་རེག་དང་བྲལ་བའི་གི་ཆོས་ཅིག་ལ་དམིགས་པའི་འདོད་ཆགས་ཡོད་རེད་པས་ཟེར། ཡོད་རེད། ནམ་མཁའ་མཐའ་ཡས། ནམ་མཁའ་མཐའ་ཡས་ཀྱི་ཟེར་གཟུགས་ཁམས་ད་གཟུགས་མེད་སླེབས་དགོས། གཞི་ནས་སླེབས་དགོས་ད། ཐོགས་རེག་དང་བྲལ་བའི་ཆོས་ཅིག་ལ་དམིགས་པའི་འདོད་ཆགས་ཡོད། དེ་ལས་འདས་པའི་ཆོས་ལ་དམིགས་པའི་འདོད་ཆགས་ཡོད་རེད། ཡོད་རེད། ནམ་མཁའ་མཐའ་ཡས་ཀྱིས་བསྡུས་པའི་འདོད་ཆགས་ཡོད་རེད། ད་ཐོགས་རེག་དང་བྲལ་བའི་འདོད་ཆགས་ལ་དམིགས་པའི་འདོད་ཆགས་དེ་ལས་ཀྱི་ཕྲ་བའི་འདོད་ཆགས་ཡོད་རེད། ཡོད་རེད། རྣམ་ཤེས་མཐའ་ཡས་ལ་དམིགས་པའི་སས་བསྡུས་ཀྱི་འདོད་ཆགས་ཡོད་རེད། ད་ཡང་ཡང་རེད། སྲིད་རྩེ་བར་དུ་སླེབས། སྲིད་རྩེའི་སས་བསྡུས་ཀྱི་འདོད་ཆགས་དེ་ལས་ད་འདས་པའི་གི་འདོད་ཡོད་རེད་ཟེར་ན། ད་གཞི་ནས་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་འདོད་ཆགས་དེ་ག་དུས་སྐད་ཆ་བཤད་དགོས་རེད་ཟེར་ན། སྲིད་རྩེ་ལས་འདས་ནས། སྲིད་རྩེ་ལས་འདས་པའི་འདོད་ཆགས་ཡོད་རེད། ཡོད་རེད་ད། མངོན་པ་ནས་བཤད་པའི་འདོད་ཆགས་ཡོད་རེད། ད་འདོད་ཐལ་འགྱུར་ཐུན་མོང་མ་ཡིན་པའི་འདོད་ཆགས་ཡོད་རེད་ལབ་དུས། ད་ནང་པ་སངས་རྒྱས་པ་མ་གཏོགས་སྐད་ཆ་འདི་བཤད་མཁན་སུ་གཅིག་ཡོད་མ་རེད། འདི་མན་ཆད་ད་ཕྱི་རོལ་པ་གི་སྐད་བཤད་ཐུབ་ཡོད་རེད་ད། ད་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་འདོད་ཆགས་དེ་སྲིད་རྩེ་ལས་འདས་པའི་གི་འདོད་ཆགས་ཀྱི་སྲིད་རྩེ་སས་བསྡུས་ལས། སྲིད་རྩེ་གི་ད་སྲིད་རྩེ་བར་དུ་སླེབས་ནས་འདོད་ཆགས་ལྟ་ཐུབ། སྲིད་རྩེ་ལས་འདས་ན་འདོད་ཆགས་ལྟ་མ་ཐུབ་པའི་འདོད་ཆགས་ཡོད་རེད། ཡོད་རེད། མངོན་པ་ནས་བཤད་པའི་སྒྲ་གཞུང་། མངོན་པའི་གཞུང་ནས་བཤད་པའི། མངོན་པ་འོག་མའི་གཞུང་ནས་བཤད་པའི་འདོད་ཆགས་ཞིག་ཡོད་རེད། ད་འདི་འདོད་ཆགས་ད་ནང་པ་སངས་རྒྱས་པའི་འདོད་ཆགས་ར་ར་དེ་རེད་ད། ད་ཕྱི་ལུགས་པ་དེ་འདི་ཚོ་ལྟ་ཐུབ་ཀྱི་ཡོད་མ་རེད། འདོད་ཆགས་ལྟ་ཐུབ་ཀྱི་ཡོད་མ་རེད། བློ་དོན་མཐུན་རང་ལྟ་གི་ཡོད་རེད། ནང་པ་སངས་རྒྱས་པའི་འདོད་ཆགས་རང་ལྟ་ཐུབ་ཀྱི་ཡོད་རེད། ད་མངོན་པ་ལས་བཤད་པའི་འདོད་ཆགས་དེ་ལས་འདས་པའི་འདོད་ཆགས་ཅིག་ཡོད་རེད་པས། ཡོད་རེད། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དཔལ་ལྡན་ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་པའི་ཞི་བ་འཚོ་ཞི་བ་ལྷ་གསུམ་གྱི་གཞུང་ནས་བཤད་པའི་འདོད་ཆགས་ཡོད་རེད། ཐལ་འགྱུར་ཐུན་མོང་མ་ཡིན་པའི་འདོད་ཆགས་ཡོད་རེད་ལབ་དུས་ད་དེ་འདོད་ཆགས་ཕྲ་ཤོས་ནང་ནས་ཕྲ་ཤོས་ཆགས་ད། ད་དེ་ནང་པ་སངས་རྒྱས་པའི་ནང་ལ་ཐེག་པ་ཆེན་པོའི་གཞུང་ནས་བཤད། ཐེག་པ་ཆེན་པོ་དང་ཐེག་པ་དམན་པའི་ད་འཕགས་པ་དེ་ཚོ་མ་གཏོགས་སྐྱོན་བཏང་མ་ཐུབ་པའི་འདོད་ཆགས་ཡོད་རེད་བ། འོ་ད་དེ་འདྲའི་རིམ་པ་ཅན་འདོད་ཆགས་སྟོན་དུས་ཕལ་ཆེར་སངས་མ་རྒྱས་བར་དུ་འདོད་ཆགས་ཕྲ་མོ་ཕྲ་མོ་ཡོད་བསྡད་པའི་འདྲ་བོ་ཅིག་ལགས་སོ། དེ་ལས་སླ་པོ་ཡོད་མ། འདོད་ཆགས་དེ་སྐད་ཆ་བཤད་ན་ལས་སླ་པོ་ཡོད་མ། སངས་མ་རྒྱས་བར་དུ་སྤང་མ་ཐུབ་པའི་འདོད་ཆགས་ཡོད་རེད། དགེ་བཤེས་ལགས་དང་མཁས་དབང་ཚང་མར་ཐུགས་རྗེ་གནང་ཞུ་ཡ་ཡིན། ཡག་པོ་ཞུ་དགོས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ།